རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐད་ཡག་པོ་གོ་གི་ཡོད་ན། སྐད་ཡག་པོ་གོ་གི་ཡོད་ན། ད་དེ་རིང་ད་རྩ་བའི་སོ་སོ་ལས་ཀ་ལ་ཡོད་ར། ཡིན་པས་ན་ད་ཁྱུག་ཞིག་ཐད་གཏོང་ལ་ལན་སྐད་ཆ་མ་བཤད་རང་བཤད་འདྲ་ཆགས་སོང་། དེ་ཡིན་པས་ནས་ད་ཁ་སང་ད་ང་རང་ཚོ་བདམས་ཐོན་སྲིད་སྐྱོང་མཆོག་གིས་ཨ་ནི་བོད་དེ་ད་ལྟའི་ཆར་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་གོ་ཅིག་གསུངས་གནང་འདུག་བ། དེ་ཡིན་འདུག་ད་ཁ་སང་རང་ཐད་གཏོང་འགྲོ་ཡ་ལ་ཡང་བརྙན་ཐུང་གཏུབ་རྒྱུ་དེ་མ་གཏོགས་ཆ་ཚང་ཅིག་ལྟ་ཡ་བྱུང་མ་སོང་། དེ་ཡིན་དུས་ཆ་ཚང་ཅིག་ལྟ་བྱས་ཨ་ནི་ག་འདྲས་རེ་གསུངས་འདུག་ཅིག་བལྟས་ཡོང་དུས་ཨ་ནི་ཁོ་རང་གིས་ད་ག་རང་གསུངས་བཞག་ཨ་ནི་ཨ་རི་གི་ད་བོད་པའི་སྐུ་ཚབ་ཨ་ཙརྱ་མཆོག་གིས་ལ་ཨ་ནི་འདི་འདྲས་ཅིག་ཞུས་ཡོད་མདོག་མདོག་བཀའ་མོལ་གསུངས་འདུག་བ། ད་ལྟ་རེ་ཌིའོ་ཧྥི་རི་ཨེ་ཤི་ཡ་ནང་ལ་འདིའི་ཐོག་ལ་སོ་སོ་གི་ད་བསམ་ཚུལ་བཤད་ན་བསམ་སོང་། འདི་ལ་ད་ང་རང་ཚོ་བོད་པ་ཡིན་ཚར་བའི་རྗེས་ལ་ཁོ་རང་གི་སྐད་ཆ་འདི་གོ་དུས་ཚང་མ་བློ་ལ་མ་བདེ་བ་ཅིག་དང་བློ་ལ་མ་བབས་པ་ཅིག་ཏན་ཏན་བྱུང་ཡོད་རེད། ད་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་གྱི་ཚོ་ཡིན་ན་རེད། ཁོ་རང་གི་ཁ་ནས་ཡིན་པ་ཡིན་ན་བཤད་ཡས་དེ་ག་རེ་བཤད་ཀྱི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་རྟོགས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་ཀྱི་རེད། ཨ་ནི་ཁོ་རང་གིས་བཤད་ཡས་དེ་བཤད་ཀྱི་ཡོད་རེད། ཁོའི་རྒྱབ་སྐྱོར་བྱེད་མཁན་ཚོ་གིས་དབུ་མའི་ལམ་གྱི་རྒྱལ་སྲས་རེད་ཟེར་ནས་བཤད་ཀྱི་ཡོད་རེད་ད། ཡིན་པ་ཡིན་ནའི་མདང་དགོང་ད་ཁོ་ཨ་རིར་སླེབས་རྗེས། ཐེངས་མ་དང་པོ་ཨ་རིར་སླེབས་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། བོད་ད་ལྟའི་ཆ་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ནས་སྐད་ཆ་དེ་བཤད་ཡོད་རེད། དེ་ཚོ་གྲས་དེ་གོང་ས་མཆོག་གིས་དུས་ད་ལྟ་བར་དུ་དབུ་མའི་ལམ་གྱི་སྲིད་བྱུས་དགོངས་པ་བཞེས་ནས་དུས་ད་ལྟ་བར་དུ་བཀའ་མོལ་འདི་འདྲ་གསུངས་མྱོང་ཡོད་མ་རེད། ཡིན་པ་ནས་ད་ཁོ་གི་སྐད་ཆ་ཚབས་ཆེན་འདི་འདྲ་བཤད་ཡོང་དུས་ཙམ་པ་ལ་ང་རང་ཚོ་བོད་མི་ཚང་མ་ལ་སེམས་འཚབ་ཡོང་དགོས་ཡ་དང་། དམིགས་བསལ་གྱི་བོད་ནང་གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་སེམས་ཤུགས་ཆག་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ན། ཁོ་རང་ད་ལྟ་ནིའུ་ཡོག་ལ་སྤྱི་ཟླ་5་པའི་ཏ་རིག་1་ལ་སླེབས་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ག་ལ་ང་ཚོ་གིས་དྲི་བ་བཏང་དགོས་བསམ་པ་ཡིན་ན། ང་ཚོ་མི་མང་དཀྱུས་མ་ཅིག་ཡིན་པ་ཡིན་དུས། དྲི་བ་བཏང་ཡས་ལ། དུས་ཚོད་ཐུང་ཐུང་ཅིག་དང་། འཕྲོས་བཤད་ཀྱི་དྲི་བ་བཏང་ཡས་མེད་པ། དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་གི་སྒང་ནས་ཁོ་རང་གིས་འཁྱོག་བཤད་དང་ལོག་བཤད་བྱས་ནས་འགྲོ་བསྡད་ཡོད་ཅིག་མ་གཏོགས་དམིགས་བསལ་གང་ཡང་ཡོང་ཡས་ཡོད་མ་རེད་ནུས་པ་དེ། དེ་ཡིན་དུས་ད་རིང་སོ་སོ་ཡིན་པ་ཡིན་ན། འདིའི་ཐོག་ལ་ཐད་གཏོང་ནས་ཚིག་ཁ་ཤས་ཅིག་མ་བཤད་ན། འགྲིག་ས་མ་རེད་བསམ་པའི་ཐོག་ནས་འདུག་སེ་བཅར་བསྡད་ཡོད་ཞུ་ཡ་ཡིན། དེ་ཡིན་དུས་དང་ཐད་གཏོང་རྣམ་པ་ཚོ་ཐད་གཏོང་གཟིགས་མཁན་ཚང་མ་ལོ་ལ་ཐོག་མ་འཚམས་འདྲི་ཞུ་ཡ་དང་། ད་ད་ལྟ་ཁོ་རང་འདེམས་ཐོན་སྲིད་སྐྱོང་གི་དམ་འབུལ་ཞུ་བ་ནས་བྱས་ད་ལྟ་བར་དུ་ཁོ་གི་ཕྱག་ལས་གནང་ཕྱོགས་འདི་ལ་གཅིག་གཟིགས་པ་ཡིན་ན། ང་རང་ཚོ་གི་འཐབ་རྩོད་འདི་རྩ་གཏོར་བཏང་ཡ་གི་ཉེན་ཁ་ཆེན་པོ་གཅིག་སོ་སོ་ཡིན་ན་མཐོང་བསྡད་འདུག་ཁོ་རང་སྲིད་སྐྱོང་ཆགས་མ་ཐག་ཏུ་ཁོ་གིས་ར་ཤི་ཡ་གསར་ཁང་ལ་ཨ་ནི་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས། ཨ་ནི་སྐུ་དབང་འདི་རྒྱ་ནག་ལ་རྩིས་སྤྲོད་བྱེད་ཀྱི་བཀའ་མོལ་ཅིག་གསུངས་ཡོད་རེད། འདིའི་ཐད་ལ་ཡིན་པ་ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ར་ཤི་ཡ་གི་གསར་ཁང་ནང་ལོགས་ལ་གནས་ཚུལ་དེ་བསྟན་བསྡད་ཡོད་རེད། ཁོ་རང་གིས་ང་རང་ཚོ་མི་མང་ལ་འགྲེལ་བརྗོད་བྱེད་ཡ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། འདི་གསར་ཁང་འདི་གི་ཨ་ནི་གསར་འགྱུར་བཀོད་སྟངས་ནོར་བ་ཅིག་མ་གཏོགས་ཁོ་རང་གིས་འདི་འདྲ་བཤད་མེད་བཤད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་འདི་གི་བཤད་མེད་པ་ཡིན་ན་ར་ཤི་ཡ་གསར་ཁང་འདི་གི་གསར་འགྱུར་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་ནས་བཤད་ཆོག་གི་ཡོད་རེད་བ། སོ་སོ་གི་བཤད་མེད་རྒྱུ་ཅིག་ཁོ་ཚོ་གིས་བརྒྱབ་ཡོད་ན་འདི་ནོར་བཞག་ཡིན་པ་ནས་གསར་འགྱུར་འདི་ད་ལྟ་མུ་མཐུད་ནས་གནས་བསྡད་ཡོད་རེད། ཁོ་རང་ལ་ཡི་གེ་ཡོད་བཤད་ཀྱི་ཡོད་རེད། འདི་ཡིན་པ་ཡིན་ནའི་ཕྱིར་བསྒྲགས་བྱས་ནས་སྟོན་གྱི་ཡོད་མ་རེད། འདི་སྟོན་མི་དགོས་རྒྱུ་མཚན་ག་རེ་རེད། ག་བ་ལ་ཐུག་བསྡད་ཡོད་རེད། ཁོ་རང་གིས་བཤད་བཞག་པ་འདི་སྐད་ཆ་འདི་བདེན་པ་མེད་པ་ཡིན་པ་ཡིན་ན། ཁོ་རང་ལ་དཔང་རྟགས་ག་རེ་ཡོད་པ་ཡིན་ན་ཕྱི་དྲིལ་ལས་ཁུངས་ཀྱི་དྲ་རྒྱ་ནང་ལ་བཞག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་འདི་མ་བཞག་པ་བྱས་མི་རེ་ཟུང་གིས་དྲི་བ་བཏང་བ་དང་འདི་ཁྱོད་རང་ཨི་མེལ་ལ་བཏང་ཡོང་དགོས་ལ་སོགས་པ་དེ་འདྲ་བྱེད་དུས་ཁོ་རང་གིས་བཤད་ཡིན་པ་འདི་སོ་སོ་ཡིན་པ་ཡིན་ན་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ད་ད་ལྟའི་གི་སྐད་ཆ་བཤད་སྟངས་ལ་བལྟ་ཡིན་ན། སྐབས་དེ་དུས་ཡིན་པ་ཡིན་ནའི་ཁོ་གིས་ར་ཤི་ཡ་གསར་ཁང་འདི་ལ་རྒྱལ་བ་རིན་པོ་ཆེའི་ཡང་སྲིད་འདི་རྒྱ་ནག་ལ་རྩིས་སྤྲོད་བྱས་ཡིན་པ་འདི་གསལ་བོ་གསལ་རྐྱང་རེད་ཤག་ཟེར། ཚིག་ཐག་ཆོད་པོ་ཞིག་དང་པོ་འདི་ཞུ་འདོད་བྱུང་སོང་། གཉིས་པ་འདི་མདང་དགོང་ཁོ་གིས་སྐད་ཆ་ག་རེ་བཤད་ཡོད་རེད། བོད་འདི་རྒྱ་མིའི་ཆ་ཤས་རེད་ལབ་ཡོད། ད་ལྟའི་ཆ་ལ། ད་ལྟའི་ཆ་ལ་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། ཨ་ནི་ཁོ་རང་རྒྱ་མི་གི་མགྲིན་ཚབ་པ་ཅིག་ཆགས་དགོས་ཀྱི་ཡོད་རེད། ཁོ་རང་རྒྱ་མི་གི་མགྲིན་ཚབ་པ་ཆགས་དགོས་ཀྱི་ཡོད་རེད། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་དབུ་མའི་ལམ་གྱི་ཐོག་ལ་སྐད་ཆ་བཤད་གཞི་རྩ་ལྷག་གི་ཡོད་མ་རེད། འདི་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་གི་མི་མང་གིས་འོས་བསྡུ་བྱས་པའི་ང་རང་ཚོ་གི་སྐུ་ཚབ་ཅིག་གིས་ཨ་ནི་ཨ་རི་གི་གནད་ཡོད་མི་སྣ་མཉམ་དུ་བཀའ་མོལ་བཤད་པའི་སྐབས་ལ་བོད་འདི་རྒྱ་མིའི་ཆ་ཤས་རེད་ལབ་ཀྱི་ཡོད་པ་ན། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ཨ་རི་མཉམ་དུ་སྐད་ཆ་བཤད་གཞི་རྩ་ལྷག་ཡོད་མ་རེད། ད་ལྟ་བར་དུ་རྒྱ་མི་གིས་བཤད་དེ་ད་ག་རང་བཤད་ཀྱི་ཡོད་རེད་བ། བོད་རྒྱའི་དཀའ་རྙོག་འདི་ནང་ཁུལ་གྱི་དཀའ་རྙོག་ཡིན། འདི་ལ་ཨ་རིའི་གཞུང་དང་ཕྱིའི་རྒྱལ་ཁབ་དེ་ཚོ་གིས་ཐེ་ཇུས་བྱེད་ཆོག་གི་མེད་བསམ་སྐད་ཆ་འདི་བཤད་ཀྱི་ཡོད་རེད། འདི་བཤད་པ་གཞི་བཟུང་གིས་ཁོ་གིས་ད་རིང་བཤད་ཡོད་རེད་ད། བོད་འདི་རྒྱ་མིའི་ཆ་ཤས་རེད། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་དམར་ཤོག་གི་སྒྲིག་འཛུགས་ཡིན་དགོས་ཀྱི་རེད། དེ་ཚོ་ང་རང་ཚོ་ངོས་ལེན་བྱེད་ཐུབ་ས་རེད། དེ་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཀྱི་རེད། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། ཨ་ནི་འདེམས་ཐོན་སྲིད་སྐྱོང་ཁོ་རང་ཨ་ནི་རྒྱ་མི་གི་འགོ་ཁྲིད་ཆགས་དགོས་ཀྱི་ཡོད་རེད། ང་ཚོ་གིས་ད་ལྟ་དབུ་མའི་ལམ་གྱི་རྩོད་ཀྱི་ཡོད་ལབ་དེ་ཐོབ་ཐང་གང་ཡང་ཡོད་མ་རེད། རྒྱ་མི་གིས་བཤད་དེ་ད་ག་རང་རེད། ནང་ཁུལ་གྱི་དཀའ་ངལ་ཅིག་རེད། ནང་ཁུལ་དཀའ་ངལ་ཡིན་ན་བོད་ནང་ལ་བསྡད་བྱས་ཨ་ནི་རྩོད་དགོས་ཡ་རེད་ད། ཆོས་དད་རང་མོས་མི་འདུག་ལབ། འགྲོ་བ་མིའི་ཐོབ་ཐང་མི་འདུག་ལབ། ད་འདི་རྩོད་ཡ་རེད་མ་གཏོགས་དབུ་མའི་ལམ་གྱི་སྐད་ཆ་བཤད་ས་གཞི་རྩ་ཡོད་མ་རེད། ད་ལྟ་ཁོ་རང་གིས་སྐད་ཆ་བཤད་བསྡད་དེ་བོད་འདི་རྒྱ་མིའི་ཆ་ཤས་རེད། འདི་ཡིན་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས། དབུ་མའི་ལམ་སྐད་ཆ་བཤད་ས་ཡོད་མ་རེད། འདི་གང་ལ་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། བོད་ནང་ལ་ཡོད་པའི་བོད་པ་ཚོ་གི་འགྲོ་བ་མིའི་ཐོབ་ཐང་རྩོད་བསྡད་ཡ་རེད། ཆོས་དད་རང་དབང་རེད། འདི་ཐོབ་ཐང་རྩོད་ཡ་རེད་མ་གཏོགས། འདི་ཐོབ་ཐང་རྩོད་ནས་འགྲིག་གི་ཡོད་དམ་མེད་དེ། གཞུང་ཁོ་རང་དམར་པོའི་གཞུང་ཡིན་པ་ཡིན་དུས་གང་འདི་ལ་ཐོབ་ཐང་རྩོད་ས་དུ་ཡོད་དམ་མེད་དེ། གསལ་བོ་རེད་ད། དེ་དུས་འདི་འདྲའི་གི་སྐད་ཆ་ཚབས་ཆེན་ཞིག་བཤད་ཡོད་དུས་ཙམ་པ་ལ་ང་རང་ཚོ་མི་མང་ཚོ་གི་ཡིན་པ་ཡིན་ནའི་དེ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་གི་འདུག་ད་ལྟའི་ཆར་བོད་དེ་རྒྱ་མི་གི་བཙན་གནོན་འོག་ལ་ཡོད་བསྡད་པ་ཅིག་མ་གཏོགས་བོད་དེ་རྒྱ་མིའི་ཆ་ཤས་རེད་དུས་ནམ་ཡང་བཤད་ཆོག་གི་མ་རེད། འདི་དབུ་མའི་ལམ་གྱི་འགྲེལ་བཤད་ལོག་པ་རྒྱག་གི་འདུག་ཟེར་ནས་ཁ་སང་དེ་སྔོན་ལ་བཤད་བསྡད་ཀྱི་ཡོད། ད་ལྟ་བར་དུ་གང་རྒྱལ་བ་རིན་པོ་ཆེ་ཕུད་པའི་བཙན་བྱོལ་སྒྲིག་འཛུགས་ཀྱི་མགོ་ལ་བསྡད་མཁན་ཚོ་གིས་ང་རང་ཚོ་གི་གོང་ས་མཆོག་གི་དགོངས་གཞི་ཡོད་པའི་གི་དབུ་མའི་ལམ་དེ་འགྲེལ་བཤད་ལོག་པ་རྐྱང་རྐྱང་བརྒྱབ་བྱས་མི་མང་ཚོ་ལམ་ཁ་ཀྱོག་ཀྱོག་ཅིག་ལ་ཁྲིད་འགྲོ་གི་འདུག་ལབ་རྒྱུ་མཚན་འདི་རེད་ད། ད་ད་ལྟ་བཤད་ཀྱི་ཡོད་རེད་ད་ཁོ། བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ལབ་ཀྱི་ཡོད་རེད། ད་མ་འོངས་པ་ག་རེ་བཤད་ཀྱི་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དམར་པོའི་གཞུང་ཡིན་ལབ་ནས་བཤད་མདོག་ཁ་པོ་རེད། ད་ལྟའི་ལམ་ལུགས་ད་ག་རང་སྒང་འགྲོ་བསྡད་ཀྱི་ཡོད་རེད། བཀའ་བློན་བསྐོ་ཐུབ་ཡོད་མ་རེད། མི་གཅིག་དབང་འཛིན་སྒང་བསྡད་བསྡད་ཀྱི་ཡོད་རེད། ད་བཀའ་བློན་གསུམ་མ་གཏོགས་བཀའ་བློན་བཞི་ཡོད་མ་མཐོང་ཡ་ཡོད་མ་རེད། དེ་ཚོ་གི་ཁོ་རང་གི་བྱེད་སྟངས་ལ་བལྟས་པ་ཡིན་ན། དངོས་གནས་ཁོ་རང་ང་རང་ཚོ་གི་འཐབ་རྩོད་དེ་རྩ་མེད་བཏང་ཡ་གི་ལམ་ཁ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་པ་དེ་ང་རང་ཚོ་མི་མང་ཚོ་གིས་མཁྱེན་དགོས་ཀྱི་འདུག་དེ་འདྲའི་གི་ང་རང་ཚོ་གི་མཐོང་བཞིན་དུ་ད་དུང་ཧ་མ་གོ་མདོག་མདོག་དེ་བསྡད་པ་ཡིན་པ་ཡིན་ན་ང་རང་ཚོ་འགན་འཁྱེར་གྱི་ཡོད་མ་རེད། བཙན་བྱོལ་ལ་ཡོད་པའི་བོད་པ་ཚོ་གིས། འདི་འདུག་ངེས་པར་དུ་འདི་སྒང་ལ་ཚང་མས་གི་དགོངས་པ་བཞེས་རོགས་གནང་། ད་ད་ལྟ་སོ་སོ་ལས་ཀ་ལ་ཡོད་ཡིན་པ་ཡིན་ན་འདི་ཚོ་གལ་ཆེན་པོ་མཐོང་སོང་། ཁོ་རང་ཡིན་པ་ཡིན་ན་སྤྱི་ཟླ་5་པའི་ཏ་རིག་1་ལ་ནིའུ་ཡོག་སླེབས་ཀྱི་རེད་དེ། དྲི་བ་བཏང་བ་ཡིན་པ་ཡིན་ན་ཁོ་ལན་ཀྱོག་ཀྱོག་ཞིག་བཏང་འགྲོ་གི་རེད། དེ་མ་ཚད་པའི་དྲི་བ་བཏང་མཁན་ཚོ་ལ་ཡིན་པ་འདང་ངེས་བཞིན་པའི་དུས་ཚོད་འགྲིག་གི་མ་རེད། འཕྲོས་བཤད་ཀྱི་ལན་དྲི་བ་བཏང་ཡས་ཀྱི་ལམ་ཁ་ནི་ཡོད་མ་རེད། དེ་ཡིན་དུས་ད་རིང་སོ་སོ་ཐད་གཏོང་ལ་སླེབས་བྱས་མི་མང་ཚོ་ལ། སོ་སོ་གི་དངོས་གནས་དྲི་བ་བཏང་དང་། ང་ཚོ་རྒྱ་མི་གི་ཆ་ཤས་ཡིན་པ་ཡིན་ན། ང་ཚོ་བཙན་བྱོལ་ལ་ཁ་ཆེམས་བསྡད་ཀྱི་ཡོད་རེད། བོད་ལ་བསྡད་དང་། རྒྱ་མི་ལ་རྩོད་ཡོད་རེད་ད། ཚོ་ཟུར་ལ་བསྡད་དགོས་ཡ་མི་འདུག་བ། བོད་འདི་རྒྱ་མི་གི་ཆ་ཤས་ཡིན་པ་ཡིན་ན། ཨ་ནི་གང་ཞིག་བོད་པའི་ཆོས་རིག་གཞུང་སྐད་ཡིག་གཏོར་གི་ཡོད་རེད། བོད་པའི་ཆོས་རིག་གཞུང་སྐད་ཡིག་འདི་རྒྱ་མི་གི་ཆ་ཤས་ཡིན་དགོས་ཀྱི་རེད་བ། གང་ཞིག་རྒྱ་མི་གིས་རྩ་མེད་བཏང་གི་ཡོད་རེད། བོད་པའི་ཁོར་ཡུག་འདི་གང་ཞིག་རྒྱ་མི་གིས་གཏོར་བཤིག་བཏང་གི་ཡོད་རེད། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན། དེ་ཚོ་དེ་སྐད་ཆ་དེ་ཚོ་དེ་དངོས་གནས་ཚབས་ཆེན་པོ་ཞིག་རེད། ད་ཁོས་བཤད་སྲིད་ཀྱི་རེད། དབུ་མའི་ལམ་གྱི་སྲིད་བྱུས་འོག་ལ་བོད་དེ་རྒྱ་མི་རེད། དབུ་མའི་ལམ་གྱི་སྲིད་བྱུས་ལབ་དེ་བོད་དེ་རྒྱ་མིའི་ཆ་ཤས་མིན། དབུ་མའི་ལམ་ལབ་དེ་སྐད་ཆ་དེ་གཞི་རྩ་ཁོ་རང་ཡོད་མ་རེད། དབུ་མ་གང་ཡང་སྐད་ཆ་བཤད་ཆོག་གི་གཞི་རྩ་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་སྒང་ལ་འགྲོ་དགོས་ཀྱི་ན་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་པ་ད་ལྟའི་གི་གནས་སྟངས་ཅིག་གི་ཐོག་ནས་རྒྱ་མི་མཉམ་དུ་ཞི་འགྲིག་ཡོང་བའི་ཆེད་དུ་ལམ་ཁ་ཅིག་འཚོལ་བསྡད་ཀྱི་ཡོད་རེད་མ་གཏོགས་ད་ལྟ་དེ་ཡིན་ཤག་ཤག་རྒྱ་མིའི་འོག་ལ་ཡིན་ཤག་ཤག་རྩ་བ་ཉིད་ནས་མ་རེད། དེ་ང་རང་ཚོ་མི་མང་ཚོ་ཚང་མས་མཁྱེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཁོ་རང་ཡིན་པ་ཡིན་ནའི་ད་ལྟའི་གི་ཨ་རིའི་ནང་ལ་ཡར་སྐོར་སྐྱོད་འགྲོ་བསྡད་དེ་སྒང་རྒྱ་མི་གི་འགོ་ཁྲིད་ཅིག་གི་ངོ་བོ་བྱས་ནས་སྐོར་སྐྱོད་འགྲོ་གི་ཡོད་རེད། བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ཁོ་རྒྱ་མི་གི་འགོ་ཁྲིད་ཅིག་ཡིན་པའི་ཐོག་ནས་ངོ་བོ་སྒང་ལ་འགྲོ་གི་ཡོད་པ་མཚོན་གྱི་རེད་བ། ཁོ་ལ་འོས་ཤོག་བླུག་མཁན་དེ་ཚོ་རྒྱ་མི་ཡིན་དགོས་ཀྱི་རེད་ད། དེ་ཚོ་འདྲ་དེ་བསམ་བློ་བཏང་དགོས་རེད། རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ན་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན། དེ་ཚོ་སྐད་ཆ་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་བོད་རྩ་གཏོར་བཏང་གི་ཡོད་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་གྱི་ཡོད་མ་རེད། མི་ལོ་60་ལྷག་རིང་ལ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་བཏོན་པ་དེ་ལ་ད་ལྟ་བར་དུ་གསུང་མ་མྱོང་མཁན་ཅིག་དེ་ཁོ་མི་གཅིག་གིས་འདི་འདྲ་གསུངས་བཞག་དུས་ཙམ་པ་ལ་ད་དུང་ཡིན་ནའི་ཁོ་ཞེ་པོ་དགའ་སྐྱོབ་ཀྱི་རེད་ལབ་པ་ཡིན་ན་ཁོང་ཚོས་རྩ་གཏོར་གཏོར་སྐྱོན་བཏང་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཚོ་རྒྱ་མི་རྒྱུག་ཁྱི་དངོས་གནས་ངོ་མ་འདི་ཚོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་དུས་ང་རང་ཚོ་ཚང་མས་ཀྱི་འགན་འཁྱེར་དགོས་ཀྱི་འདུག་སྤེན་པ་ཚེ་རིང་གིས་ག་རེ་བཤད་པ་ཡིན་ན། དེ་ཚོ་ཚང་མ་ལ་ང་ཚོ་བསམ་བློ་བཏང་རྗེས། དངོས་གནས་ཁོ་རང་། འགྲིག་གི་མེད་པ་ནི་འགྲིག་གི་མི་འདུག་ཟེར་ནས་ང་རང་ཚོ་མི་མང་ཚོ་གིས་ཤེས་དགོས་ཡ་དེ་གནད་འགག་ལ་ཐུག་བཞག་ད་ད་ལྟ་འདས་པའི་གི་དངོས་གནས་འདས་པའི་གི་ལོ་རྒྱུས་ནང་ལ་ཁོ་གིས་ག་ཚོད་བཤད་སོང་། ད་ལྟའི་གི་ལོ་གཅིག་ནང་ལ་ཁོ་གིས་རྩ་དོན་རང་གི་ཆེད་དུ་ཆབ་སྲིད་ཀྱི་འགོ་ཁྲིད་ཅིག་གིས་བཀའ་མོལ་ག་རེ་གསུངས་བཞག་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་གནད་དོན་རེད། ད་ལྟ་དུ་བོད་ཀྱི་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་ག་ཚོད་བྱས་ཡོད་རེད། དེ་མ་ཚད་པའི་རང་བཙན་གྱི་ཐོག་ལ་ཡིན་པ་ཡིན་ནའི་ཁོ་འགྲེལ་བརྗོད་ག་འདྲ་རྒྱག་གི་ཡོད་རེད་ད། རང་བཙན་རྩོད་པ་ཡིན་པ་ཡིན་ན་ཨ་མདོ་དང་ཁམས་འདི་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད་ད། བོད་ཁོངས་ལ་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཚོ་བྲིས་ཏེ་རྩ་བ་ཉིད་ནས་ཡག་པོ་མེད་རེད། བོད་ཀྱི་དེ་སྔ་བོད་ལ་རང་བཙན་སྐབས་ལ་ཡོད་བསྡད་པ་འདི་ད་ཁོ་དུམ་བུ་བཏང་གི་འདུག་དེ་ཚོ་ཚང་མ་ཁོ་གི་དགོས་ཡས་དེ་རྒྱ་མི་ལ་དགོས་ཡས་ལས་ཀ་རྐྱང་རྐྱང་བྱེད་བསྡད་པའི་འགྲོ་གི་ཡོད། ང་ཚོ་ཚང་མས་ཀྱི་མཐོང་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་འདི་འདྲས་ཀྱི་མཐོང་བཞིན་དུ་ད་དུང་ང་རང་ཁ་བཙུམ་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་ཡིན་དུས་ང་རང་ཚོ་ང་ཡིན་པ་ཡིན་ནའི་ཐད་གཏོང་ལ་ཡོང་དགོས་ཏེ། ཁོ་གི་ནོར་འཁྲུལ་ཆུང་ངུ་ཆུང་ངུ་དེ་ཚོ་ལ་སྐྱོན་བརྗོད་བྱེད་འདོད་མེད། མི་རེད། ནོར་འཁྲུལ་ཤོར་སྲིད་ཀྱི་རེད། ཡིན་པས་ནི་ཆབ་སྲིད་ཀྱི་མི་སྣ་གཅིག་གིས་དངོས་གནས་བོད་པའི་གི་རྩ་དོན་སྒང་ལ་དངོས་གནས་འདི་འདྲས་ཀྱི་ནོར་འཁྲུལ་ཆེན་པོ་བྱེད་ཡོང་དུས་ཙམ་པ་ལ་འདི་ཚོ་ཡང་མིན་ན་རྐང་བཙུགས་ནས་ནོར་འཁྲུལ་བྱེད་ཀྱི་ཡོད་རེད་ད། གཅིག་མ་རེད། གཉིས་མ་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་བ། མི་མང་གིས་བདམས་པའི་འགོ་ཁྲིད་ཅིག་རེད། བོད་མི་ས་ཡ་དྲུག་གི་འགོ་ཁྲིད་ཡིན་ལབ་ཀྱི་ཡོད་རེད། དེ་འདྲས་ཅིག་འགོ་ཁྲིད་ཡོད་ན་འདི་འགན་འཁྱེར་དགོས་ཀྱི་རེད་བ། མི་མང་གི་མངོན་འདོད་ཧ་གོ་དགོས་ཀྱི་རེད་བ། ང་ཚོ་གི་འཐབ་རྩོད་ག་རེ་ཡིན་པ་ཤེས་དགོས་ཀྱི་རེད་བ། དེ་འདྲས་གང་བྱུང་མང་བྱུང་བཤད་འགྲོ་ཡོད་དེ་ཁ་ཡང་མིན་ན་རྐང་བཙུགས་ནས་རྒྱ་མིའི་གོ་དོན་སྒྲུབ་ཀྱི་ཡོད་རེད། དེ་འདུག་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡིན་ད། སོ་སོ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད། དེ་འདུག་ང་རང་ཚོ་མི་མང་ཚོ་གི་ཡིན་པ་ཡིན་ན་དེ་ལུགས་ཀྱི་དགོངས་པ་བཞེས་དགོས་རེད། ང་ཚོ་གི་དབུ་མའི་ལམ་གྱི་འགྲེལ་བརྗོད་བྱས་ཡོད་ཀྱང་ལ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཀྱིན་ཡོད་པ་ན་འདི་ཚོ་དེ་རྒྱལ་བ་རིན་པོ་ཆེ་དགོངས་པ་གཏོར་གྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཞབས་འདྲེན་གྱི་ཡོད་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་གསུངས་མ་མྱོང་བའི་ཅིག་གིས་འདི་འདྲ་གསུངས་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་རྐང་པ་འཐེན་གྱི་ཡོད་རེད། འདས་པའི་གི་འོས་བསྡུའི་བརྒྱུད་རིམ་ལ་ཁོ་རྐང་པ་གཅིག་འཐེན་ཚར་རེད། རྒྱལ་བ་རིན་པོ་ཆེ་གི་ཞེ་དྲོ་མོ་ནས་དུས་འཁོར་དབང་ཆེན་དེ་ངའི་སྙུང་གཞི་རྐྱེན་པས་ཡིན་ལ་འདི་མ་རེད་ཟེར་ལོག་འགྲེལ་ག་ཚོད་བྱས་སོང་། ད་དུང་མི་མང་དེ་ཚོ་གི་འོས་ཤོག་བླུགས་སོང་བ་2016་ལ། དེ་འདྲ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། ཉེ་ལང་ཤོར་འགྲོ་གི་ཡོད་རེད། ཕལ་ཆེར་ཁོ་འདི་སྒང་ལ་འགྲེལ་བཤད་ཅིག་རྒྱབ་མདོག་ཁ་པོ་རེད། ཡིན་པ་ན་འགྲེལ་བཤད་ག་ཚོད་མང་རྒྱག་རྒྱག་པ་ཡིན་ན་འགྲེལ་བཤད་དངོས་གནས་ཡང་དག་པ་ཅིག་རྒྱབ་ཡས་ཡོད་པ་ཡིན་ན། བོད་དེ་རྒྱ་མིའི་ཆ་ཤས་ཡིན་པའི་འགྲེལ་བཤད་ཡང་དག་པ་ཅིག་རྒྱབ་ཡས་ཡོད་ན་ཨ་ནི་ཁོ་རང་ད་ལྟ་གི་འགོ་ཁྲིད་འདི་ག་རེ་དམར་ཤོག་གི་འགོ་ཁྲིད་ཡིན་པས་ལ་འདི་ལ་ལན་འདེབས་རྒྱག་རོགས་ཞེས་ཞུ་ཡས་ཅིག་ཡིན། དྲི་བ་གཉིས་པ་འདི། བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ད་ལྟ་བོད་ནང་ལ་གདུག་རྩུབ་མནར་གཅོད་བཏང་བསྡད་འདི། ཨ་ནི། རྒྱ་མི་གིས་ག་ཅིག་བཏང་གི་ཡོད་རེད། དྲི་བ་གཉིས་པ་དེ་བོད་ནང་ཁོར་ཡུག་དང་རིག་གཞུང་རྩ་མེད་བཏང་ཡ་དེ་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ནི་རིག་གཞུང་རྩ་མེད་བཏང་ཡ་དེ་རིག་གཞུང་འདི་རྒྱ་མི་གི་ཆ་ཤས་མེད་དགོས་རྒྱུ་མཚན་བཤད་རོགས་གྱིས། ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ག་ནས་རྒྱ་ནག་གཞུང་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད་པས། དམར་ཤོག་གི་སྒྲིག་འཛུགས་རེད་པས། ཁོ་རང་ད་ལྟ་སྐོར་སྐྱོད་འགྲོ་བསྡད་དེ་རྒྱ་མིའི་སྐུ་ཚབ་ཀྱི་ཐོག་ནས་སྐོར་སྐྱོད་འགྲོ་གི་ཡོད་རེད་དམ་ག་རེ། དེ་ཚོ་ཚང་མ་ལ་ལན་དགོས་ཀྱི་རེད་མ་གཏོགས། ད་ག་སེ་ཁ་གཡུག་ནས་འགྲེལ་བཤད་རྫུན་མ་རོ་སྐྱམ་འགྲོ་བསྡད་པ་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད་དེ། སྐད་ཆ་དེ་ཆེན་པོ་ཞིག་བཤད་ཚར་བ། དེ་ཡིན་དུས་ཁོ་རང་འདྲ་བོ་ཅིག་ནི་ད་ལྟའི་ཆ་ལ་བོད་དེ་རྒྱ་མི་གི་ཆ་ཤས་ཡིན་པ་ཅིག་བརྩི་གི་ཡོད་པ་ཡིན་ན་ཁོ་རང་དེ་ཨ་རི་སྐོར་སྐྱོད་བྱས་ནས་རྒྱ་ནག་ལོག་འགྲོ་ཡ་མ་རེད། རྡ་རམ་ས་ལ་འགྲོ་ས་ལམ་ཁ་ཡོད་མ་རེད་ཁོ་ལ། བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ནི་ཁོ་རང་རྒྱ་མིའི་འགོ་ཁྲིད་ཡིན་དགོས་ཀྱི་རེད། དེ་ཡིན་དུས་ཙམ་ཁོ་རང་སྐོར་སྐྱོད་འདི་ཆགས་ཚར་ཡོད་རྗེས་ལ་ཁོ་རང་རྒྱ་ནག་ལ་འགྲོ་ཡ་རེད་མ་གཏོགས་བོད་ལ་ལོག་འགྲོ་ཡ་མ་གཏོགས་རྡ་རམ་ས་ལ་འདི་བོད་དེ་རྒྱ་མི་གི་ཆ་ཤས་མེད་པའི་ཐོག་ནས་སྒྲིག་འཛུགས་བཙུགས་བཞག་པ་ཅིག་ཆགས་ཀྱི་ཡོད་རེད། འདིའི་དཀའ་ངལ་འདི་སེལ་ཡ་ལ། དེ་ཡིན་དུས་ཞབས་བཀྱག་འདིའི་སྒང་ལ་ཁོ་དེའི་གི་གནས་བབ་རྩ་བ་ཉིད་ནས་མི་འདུག་ཁོ་རང་ཨ་རི་གི་སྐོར་སྐྱོད་ཕྱིན་ཚར་བའི་རྗེས་ལ་ཁོ་རང་རྒྱ་ནག་ལ་ཕར་ལོག་འགྲོ་ཡ་དང་བོད་ལ་ལོག་འགྲོ་ཡ་མ་གཏོགས། ཁོའི་སྐད་ཆ་འདི་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཞབས་བཀྱག་སྒང་ལ་བཞུགས་ཡས་ཀྱི་གནས་བབ་རྩ་བ་རང་ནས་མི་འདུག་འོ་འདི་ཞུ་ཡིན། འདི་འདུག་ཁོ་རང་གི་བཀའ་མོལ་འདི་ལ་སོ་སོའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། རྣམ་པ་ཚོ་གི་མི་མང་ཚོ་གི་ཡིན་པ་ནས་འདི་ཚོ་འདི་ངེས་པར་དུ་མཁྱེན་པ་ཅིག་ཁོ་རང་དམིགས་བསལ་གྱི་ཁོ་རང་རྒྱབ་སྐྱོར་བྱེད་མཁན་ཚོ་གི་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་དེ་སྒྲུབ་རྒྱུ་མཚན་བཤད་ཡོད་ན་སྒྲུབ་རོགས་བྱེད་ཞུ་ཡ་ཡིན་ད། དངོས་གནས་ཁོ་རང་། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རྒྱ་མི་གི་སྐུ་ཚབ་རེད་པས། སྐུ་ཚབ་ལས་ཁུངས་ཆགས་ཀྱི་ཡོད་རེད་པས། བོད་འདི་རྒྱ་མིའི་ཆ་ཤས་ཡིན་པ་ན་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་སྐོར་སྐྱོད་འགྲོ་ཡས་དེ་རྒྱ་མི་གི་སྐུ་ཚབ་བྱས་ནས་འགྲོ་གི་ཡོད་རེད་པས། དེ་ཚོ་གྲས་དེ་ངེས་པར་དུ་དགོངས་པ་བཞེས་དགོས་ཡ་རེད། དེ་ཚོ་དེ་སྐད་ཆ་ཆེན་པོ་རེད། ཆུང་ཆུང་མ་རེད། སོ་སོ་ཡིན་པ་ཡིན་ན་ཁོ་ཨ་ནི་ཨ་མེ་རི་ཀ་ལ་འགྲོ་ཡ་རེད་ལབ་དུས་ག་ལ་སེམས་འཚབ་ཡོད། འདས་པའི་བཀའ་ཤག་གི་བཀའ་མོལ་ག་རེ་བྱུང་ཡོད་པ་ཡིན་ན་འདི་ཚོ་དང་འགལ་ཟླ་ཡོད་པའི་སྐད་ཆ་ཅིག་མི་དེ་གིས་བཤད་ཀྱི་རེད་ཨ། ཨ་རི་གཞུང་གི་གནད་ཡོད་མི་སྣ་དེ་ཚོ་ དོགས་པ་ཟ་དགོས་དང་ཐེ་ཚོམ་སྐྱེ་དགོས་དེ་འདྲ་གི་བཟོས་ཀྱི་རེད་ཨ་བསམ་དྲན་དེ། ཏག་ཏག་ཁོ་རང་མདང་དགོང་བཤད་འདུག་ཨ། ད་ཁོ་གི་ད་ག་རེ་བཤད་ཀྱི་ཡོད་རེད། ད་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་པ་ཡིན་ན། བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ཡིན་ན་ཁོ་ཨ་རི་ལ་ཞུ་གཏུག་བྱེད་དགོས་ཡ་གལ་མི་འདུག་དེ་རྒྱ་མི་གཞུང་ལ་རྩོད་ཡ་རེད་མ་གཏོགས་དེ། ཨ་རི་གཞུང་ལ་ཞུ་གཏུག་བྱེད་ཅིག་རོགས་པ་བྱེད་དགོས་ཡ་གལ་མི་འདུག་དེ་རྒྱལ་ཁབ་ཅིག་གི་ནང་ལོགས་ཀྱི་རྙོག་དྲ་རེད་ཟེར་རྒྱ་མི་གིས་དུས་རྟག་ཏུ་བཤད་ཀྱི་ཡོད་རེད། ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ད་རྒྱ་ནག་གཞུང་ལ་ལབ་ཡ་རེད་དེ་ནི། རྒྱ་ནག་གཞུང་ནས་རྩོད་ཡ་རེད། བོད་ལ་ལོག་སྟེ་རྒྱ་ནག་ལ་ཕར་རྩོད་ཡ་རེད་མ་གཏོགས། དེ་ཨ་རི་དང་འཛམ་གླིང་ལ་རོགས་པ་བྱེད་དེ་ལབ་དགོས་ཡ་མི་འདུག་ང་ཚོ་བོད་དེ་རྒྱ་མི་ཐ་དད་ཡིན་ཙང་། ཨ་ནི་ད་ལྟའི་ཆ་ལ་ང་ཚོ་གི་གནས་བབ་འདི་བཟང་དུ་འགྲོ་ཡ་ལ་ཨ་ནི་རྒྱལ་སྤྱི་གི་རོགས་པ་བྱེད་རོགས་བྱེད། ང་ཚོ་ཆོས་རིག་གཞུང་སྐད་ཡིག་ཐ་དད་ཡིན། མི་རིགས་ཐ་དད་ཡིན། ཚང་མ་ཐ་དད་ཡིན་ལ་ཤེས་ཀྱི་ཡོད་རེད་མ་གཏོགས། དེ་ཚོ་དེ་ང་རང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཞུ་ཡ་ཡིན། ད་རེས་གསན་གཟིགས་གནང་མཁན་ཚང་མ་ལོ་ལ་དངོས་གནས། ད་ལྟའི་གི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་གི་ཕྱག་ལས་གནང་ཐོག་ལ་གནང་སྟངས་ལ་ང་རང་ཚོ་ངེས་པར་དུ་སྲུང་དགོས་ཀྱི་འདུག་མ་གཏོགས། མི་འདི་གི་ག་བ་སྐྱེལ་མ་སྐྱེལ་ང་རང་ཚོ་ཧ་གོ་ས་མ་རེད། ད་ལོ་གཅིག་གི་ནང་ལོགས་ལ་བཀའ་མོལ་ཚབས་ཆེན་གཉིས་གསུངས་ཚར་རེད། དང་པོ་དེ་པཎ་ཆེན་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བའི་དེ་རྒྱ་ནག་མི་མང་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་ཡ་དང་། གཉིས་པ་དེ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡ་དེ་ཚོ་བྲིས་འདུག་དངོས་གནས་ཁོ་རང་ཧང་སང་ཡ་གི་ཐབས་སྐྱོ། འགོ་ཁྲིད་ཅིག་གིས་བཀའ་མོལ་དེ་འདྲ་གསུངས་དུས་ཙམ་པ་ལ། དཔེ་ཉེན་ཁ་ཆེན་པོ་རེད། འདི་ཚོ་བྲིས་ལོ་རྒྱུས་ལ་བསྡད་ཀྱི་རེད། མ་འོངས་པ་འདི་ཚོ་བྲིས་རྒྱ་ནག་གཞུང་གིས་བེད་སྤྱོད་བཏང་རྗེས། འཛམ་གླིང་ཁྱོན་ཡོངས་ཀྱི་རྒྱབ་སྐྱོར་བྱེད་མཁན་འདི་ཚོ་ལ་ཁ་བཀག་ཡ་ལ་འདི་ཚིག་འདི་ཚོ་བེད་སྤྱོད་བཏང་གི་རེད་ད། ཡང་སྲིད་དང་འབྲེལ་བའི་གི་གནད་དོན་འདི་དང་གཅིག་ཚགས་པར་ནང་ད་ལྟ་ཡི་བསྡད་དེ་ར་ཤ་ཚགས་པར་ནང་། གཉིས་པ་དེ་བོད་དེ་རྒྱ་ནག་ཆ་ཤས་ཡིན་པ་དེ། རྒྱལ་སྤྱིའི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཁོང་ཚོ་གིས་འདི་སྐད་ཆ་འདི་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ལན་སུས་རྒྱག་གི་རེད་ད་འདི། དེ་ཚོ་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་ཡིན། རྣམ་པ་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ཉི་མ་བཟང་ཞུ་ཡིན། བཀྲ་ཤིས་བདེ་ལེགས།